དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ད་བོད་ཀྱི་སྤྱི་ཚོགས་ནང་དུ་དྲ་ལམ་རིག་གནས་དར་བ་ནས་བཟུང་སྟེ་དྲ་རྒྱའི་བརྒྱུད་ལམ་གྱིས་ཕྱོགས་གང་ཅིའི་ཐད་ནས་ང་ཚོའི་འཚོ་བ་ལ་ཞབས་འདེགས་མང་པོ་ཞིག་སྒྲུབ་བཞིན་ཡོད་ཀྱང་། ད་ལྟའི་བར་དུ་དྲ་ནང་གི་བོད་ཀྱི་ལེ་ཚན་གྱི་ནང་མཉམ་ཞུགས་བྱེད་མཁན་གྱི་སྐུ་མགྲོན་མང་པོ་ཅིག་ད་ན་ཆུང་བྱིས་པ་ཆུང་ཆུང་ཚོའི་སེམས་ཁམས་དང་མཐུན་པ་གི་བྱིས་པ་གི་ཀློག་དེབ་དང་བྱིས་སྒྲུང་གི་དྲ་ཚིགས་ཧ་ཅང་གི་ཉུང་ཉུང་ཡིན་པའི་བསམ་ཚུལ་གསུངས་བྱུང་། ད་ག་ནང་བཞིན་གྱི་ཡ་ཕྲུ་གུའི་རྒྱུད་ལ་བོད་ཀྱི་རིག་གནས་དང་བོད་ཡིག་གི་རྨང་གཞི་འཇོག་པའི་ཆེད་དུ་བོད་ཡིག་གི་ནང་དུ་ད་ན་ཆུང་བྱིས་པ་ཆུང་ཆུང་ཚོའི་ཀློག་དེབ་བཟོ་བ་ལ་འབད་བརྩོན་བྱ་རྒྱུ་ཡིན་གསུང་མཁན་ཡང་བྱུང་། ཉེ་བའི་ཆར་བྱིས་པ་གི་དེབ་ཅེས་པའི་དྲ་ཚིགས་གསར་བ་ཅིག་སྒོ་འབྱེད་བྱས་འདུག་ལ། དྲ་ཚིགས་འདིའི་ནང་དུ་ཡིན་ན་ད་བྱིས་པ་ཆུང་ཆུང་ཚོ་ལ་མཁོ་རྒྱུ་གི་དེབ་ཅི་ཡོད་ལ་སོགས་པ་ང་ཚོས་མཉམ་དུ་ལྟ། བྱིས་པའི་དེབ་ཅེས་པའི་དྲ་ཚིགས་འདིའི་ནང་དུ་ལོ་3་མན་གྱི་བོད་ཀྱི་ན་ཆུང་བྱིས་པ་ཆུང་ཆུང་ཚོ་ལ་བོད་ཡིག་གི་དབྱངས་གསལ་34་ཡི་ཚིག་གྲུབ་དང་པར་རིས་སོགས་ཀྱིས་གྲུབ་པའི་དེབ་ཅིག་ཡོད་པ་དང་། ཨ་རིར་གནས་སྡོད་བོད་མི་བཟའ་ཚོ་གཉིས་ཀྱིས་རང་གི་བྱིས་པ་ལ་བོད་ཡིག་སློབ་ཁྲིད་བྱེད་པར། ཕྱི་རྒྱལ་གྱི་ན་ཆུང་བྱིས་པ་ཚོ་ནང་བཞིན་གྱི་བོད་ཡིག་གི་དེབ་ཅིག་དགོས་གལ་ཆེན་པོ་མཐོང་ནས་རྩོམ་སྒྲིག་དང་པར་སྐྲུན་བྱས་པ་སོགས་ཀྱི་སྐོར་ནས་རེད་འདུག། གལ་ཏེ་དྲ་ནང་གི་བོད་ལ་གསན་གཟིགས་གནང་མཁན་ཁྱོད་ཚོ་གི་ཁྲོད་དུ་ཡིན་ན་ཡང་གྲོང་ཁྱེར་ཁག་ཏུ་འཚོ་བ་རོལ་མཁན་དང་ཡང་ན་བྱིས་པ་ལོ་3་གི་མན་ཆད་དེ་འདྲ་ཡོད་པ་ཡིན་ན། ད་བྱིས་པ་གི་དེབ་ཅེས་པའི་དྲ་ཚིགས་འདི་དང་ད་ག་ནང་བཞིན་གྱི་ཨེ་མེ་ཛོན་དྲ་ངོས་སོགས་ནས་བྱིས་པ་གི་དེབ་འདི་མངགས་ཉོ་བྱ་ཐུབ་ཀྱི་འདུག། དེ་ནས་ཡང་ཉེ་བའི་ཆར་ད་སློབ་ཆེན་པ་ཟེར་བ་གི་ཁ་པར་གྱི་ནང་རྩོམ་འབྲི་ས་གི་མཉེན་ཆས་ཤིག་ཐོན་འདུག་ལ། མཉེན་ཆས་འདི་ནི་རྩོམ་ཡིག་ལ་དགའ་བའི་བོད་རིགས་སློབ་ཆེན་སློབ་མ་ཚོ་གི་རྩོམ་འབྲི་ས་གི་སྡིངས་ཆ་གསར་བ་ཞིག་ཏུ་གྱུར་འདུག། མཉེན་ཆས་འདིའི་ནང་དུ་ཡིན་ན་ཡང་སྤྱིར་བཏང་གི་དྲ་ཚིགས་དང་མཉེན་ཆས་ལྟར་དུ་དེའི་ནང་དུ་རིག་གནས་གསར་རྙིང་དང་བསམ་བློའི་འཐབ་ར་ལ་སོགས་པ་གི་ལེ་ཚན་མང་པོ་ཡོད་ཀྱང་། དེའི་ནང་ནས་ཀྱང་བོད་ལྗོངས་སློབ་ཆེན་དང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ། མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ། ཀན་སུའུ་དགེ་སློབ། སི་ཁྲོན་སློབ་ཆེན་ལ་སོགས་པ་གི་བོད་རིགས་སློབ་མ་ཡོད་ས་གི་སློབ་གྲྭ་ཆེན་མོ་ཁག་གི་ནང་གི་སློབ་མ་སོ་སོ་དབྱེ་བ་ཕྱེ་སྟེ་རྩོམ་ཡིག་སྤེལ་བའི་ས་མིག་ཡོད་པས། གལ་ཏེ་ཁྱོད་རང་སི་ཁྲོན་མི་རིགས་སློབ་གྲྭ་ཆེན་མོ་གི་བོད་རིགས་སློབ་མ་ཞིག་ཡིན་ན། ཁྱེད་ཀྱིས་བོད་ལྗོངས་སློབ་གྲྭ་ཆེན་མོ་གི་སློབ་མ་ཞིག་གི་རྩོམ་ལ་ལྟ་འདོད་ན། སློབ་གྲྭ་བདམས་པ་ཡིན་ན་ཁྱེད་ཀྱིས་སློབ་གྲྭ་དེའི་ནང་གི་རྩོམ་རིག་ལ་དགའ་བའི་སློབ་མ་ཚོ་མཐོང་ཐུབ། མཉེན་ཆས་འདི་ཡིན་ན་ད་བོད་མདོ་དབུས་ཁམས་གསུམ་གྱི་བོད་རིགས་སློབ་ཆེན་སློབ་མ་ཚོ་ཕན་ཚུན་ཕ་སྐད་ཀྱི་ལམ་ནས་འབྲེལ་ཐག་འཐེན་ས་ལྟ་བུ་ཅིག་གྱུར་འདུག། ཡང་མཉེན་ཆས་འདིའི་ཁྲོད་དུ་སློབ་ཆེན་སློབ་མ་ཁོ་ན་མ་ཡིན་པར་སློབ་ཆེན་པ་མ་ཡིན་པ་གི་བོད་རིགས་སུ་ཡིན་ན་ཡང་རྩོམ་ཡིག་ཡར་འཇུག་བྱ་ཐུབ་བཞིན་འདུག། ཡང་མཚམས་འདི་ནས་ད་མི་མང་པོ་ཅིག་གིས་མཉེན་ཆས་འདི་ཇི་ལྟར་ཕབ་ལེན་བྱེད་ཕྱོགས་ཐད་ལ་ད་དྲི་བ་མང་པོ་ཅིག་ཡོང་གི་ཡོད་སྲིད། མཉེན་ཆས་འདི་ཕབ་ལེན་བྱེད་སྟངས་དེ་ཅུང་རྒྱུན་ལྡན་དང་མ་འདྲ་བར་མགོ་རྙོག་པོ་འདུག། ཁྱེད་རང་གུ་གལ་འཚོལ་ཞིབ་ཏུ་སོང་ནས་སློབ་ཆེན་པ་ཞེས་པའི་མཉེན་ཆས་ཞེས་བྲིས་ནས་འཚོལ་བ་ཡིན་ན་ཡང་འགྲིག་ལ། ཡང་བཙན་པོ་མགར་གྱི་དྲ་བ་ལ་སོང་ནས་སློབ་ཆེན་པའི་མཉེན་ཆས་ཞེས་བཙལ་བ་ཡིན་ན་ཡང་འགྲིག་གི་འདུག། དེས་ཁྱེད་རང་ལ་འབྲེལ་ཐག་ཅིག་སྤྲད་ཡོད་པ་དང་། འབྲེལ་ཐག་དེར་བརྒྱུད་དེ། ཨན་ཌྲོ་ཡིཌ་ཁ་པར་དང་ཨའི་ཕོན་ཁ་པར་སོ་སོ་གི་ནང་དུ་ཕབ་ལེན་བྱེད་སྟངས་བཤད་འདུག། ཨན་ཌྲོ་ཡིཌ་ཁ་པར་ལྟ་བུ་ཡིན་ན་ཐད་ཀར་ཕབ་ལེན་བྱ་ཆོག་ལ། ཡང་ཨའི་ཕོན་ཡིན་ན་ཁྱོད་རང་གི་ཝེ་ཤིང་དང་ཡང་ན་ཁུ་ཁུ་གི་ནང་དུ་ཡོད་པའི་ཨར་ཝེ་མ་ཞེས་པ་དེ་བེད་སྤྱོད་བཏང་ན་ཡང་འགྲིག་གི་འདུག། དེ་མ་ཡིན་པ་བཅས་ཡ་ཁྱོད་རང་གི་ཁ་པར་གི་ནང་དུ་QR code reader ཞེས་པ་དེ་ཡོད་ན་ཡང་ཁྱོད་རང་གི་ཁ་པར་གི་ནང་དུ་ཕབ་ལེན་བྱས་ཡོད་ན་དེ་བེད་སྤྱོད་བཏང་ན་ཡང་འགྲིག་གི་འདུག། དེ་ཚོ་གང་རུང་ཞིག་ཁ་ཕྱེ་ནས་རྟགས་འདིའི་སྒང་ལ་འཚོལ་ཞིབ་བྱས་པ་ཡིན་ན་རང་བཞིན་གྱིས་འཚོལ་རྙེད་ཡོང་ལ། དེའི་རྗེས་མཉེན་ཆས་འདི་ཐད་ཀར་ཁྱོད་རང་གི་ཁ་པར་གི་ནང་དུ་ཕབ་ལེན་བྱས་ཚར་འདུག། སྒང་ནས་བཤད་པ་དེ་ཅུང་མགོ་རྙོག་པོ་འདྲ་བོ་ཡོད་ཀྱང་། གལ་ཏེ་ཁྱོད་རང་གི་ཁ་པར་གི་ནང་ལ་QR code reader ཞེས་པ་དེའམ་ཡང་ན་རྒྱ་སྐད་གི་ནང་ལ་ཨར་ཝེ་མ་ཞེས་པ་དེ་ཡོད་ན་ཧ་ཅང་གི་ལས་སླ་བོ་རེད་འདུག། ཡང་གལ་ཏེ་མེད་པ་ཡིན་ན་ཁུ་ཁུ་དང་ཝེ་ཤིང་གི་ནང་དུ་ཨར་ཝེ་མ་ཞེས་པ་དེ་ཡོད་པ་ཡིན་པས་དེ་བེད་སྤྱོད་བཏང་ན་ཡང་འགྲིག་གི་འདུག། ལྷག་དོན་དུ་ཡིན་ན་ད་ད་ལྟའི་ཆར་སྔོན་མ་ནང་བཞིན་གྱི་དྲ་ཚིགས་ཀྱི་མིང་དང་མཉེན་ཆས་ཀྱི་མིང་སྤྲོད་སྲོལ་དེ་དཔེ་རྙིང་བ་ལ་གྱུར་ཏེ་ཕལ་ཆེ་ཤོས་ཀྱིས་QR code reader འམ་ཡང་ན་རྒྱ་སྐད་ནང་ལ་ཨར་ཝེ་མ་ཞེས་པ་དེ་སྦྱར་སྲོལ་ཡོད་གི། དེ་ནས་ད་ད་ལྟའི་ཆར་ཆེད་དོན་དྲ་ཚིགས་མང་པོ་ཞིག་གསར་ཐོན་བྱུང་གི་ཡོད་པ་ལྟར་དུ་བོད་ཀྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཆ་འཕྲིན་དྲ་བ་འདི་མཐོང་རྒྱུ་ཞིག་ཡོད་པ་དང་། ཡང་དྲ་ཚིགས་འདིའི་ནང་གི་གཙོ་བོ་བོད་དང་འཛམ་གླིང་གི་ཁོར་ཡུག་གནད་དོན་གྱི་སྐོར་གྱི་གསར་འགྱུར་དང་རྩོམ་ཡིག་སོགས་རེད་འདུག། དྲ་ཚིགས་འདིའི་རྩོམ་སྒྲིག་པ་སངས་རྒྱས་ལགས་རེད་འདུག། སངས་རྒྱས་ལགས་ཀྱིས་ཁོང་གིས་རྩོམ་སྒྲིག་གནང་བཞིན་པའི་དྲ་ཚིགས་འདིའི་སྐོར་ངོ་སྤྲོད་གནང་དོན། བོད་ཀྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཆ་འཕྲིན་དྲ་བ་དེ་ད་ལྟ་རྡ་རམ་ས་ལ་ཡོད་པའི་ལྷ་སྤྱི་ཚོགས་ཞབས་ཞུ་ཚོགས་པ་གི་ཨ་ནི་གཙོ་གཉེར་འོག་ལ་ཡ་ཨ་ནི་དྲ་རྒྱ་དེ་གསར་བཟོ་བྱས་པ་རེད། ཨ་ནི་དྲ་རྒྱ་དེ་ད་ལྟའི་ཆ་ལ་བོད་ཡིག་དང་དབྱིན་ཇི་གཉིས་ཀ་ཐོག་ལ་ཡོད་རེད། བོད་པ་གི་དྲ་རྒྱ་མང་པོ་ཡོད་རེད། དེའི་ནང་ལ་ཨ་ནི་གི་ཁོར་ཡུག་སྐོར་ལ་ཡ་ཏོག་ཙམ་ཏོག་ཙམ་ཐོན་བཞག་པ་དེ་འདྲ་ཁོར་ཡུག་སྐོར་ལ་སྡེ་ཚན་བྱེ་བྲག་པ་ཡོད་པ་མང་པོ་ཡོད་རེད། ཡིན་པ་ཡིན་ནའི་ཨ་ནི་ཁོར་ཡུག་རང་གི་ཆེད་དུ་དམིགས་ནས་ཨ་ནི་དྲ་རྒྱ་དེ་འདྲའི་ད་ཏོག་ཙམ་དཀོན་པོ་འདྲ་བོ་རེད། ཨ་ནི་ཁ་ཤས་ཡོད་པ་ཡིན་ནའི་ཨ་ནི་གྲ་རྒྱས་པོ་འདྲ་བོ་དང་ཨ་ནི་སྡེ་ཚན་ག་ལོ་ཁོར་ཡུག་དང་འབྲེལ་བའི་སྐྱེ་ཁམས་ཁོར་ཡུག་དང་འབྲེལ་བའི་ཨ་ནི་གི་སྡེ་ཚན་ག་ལོ་རེད་ཆ་ཚང་བ་འདྲ་བོ་གི་ཡོད་མ་རེད། ཨ་ནི་བྱས་ཙང་ད་ལྟ་ང་ཚོ་གི་བོད་ཀྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཆ་འཕྲིན་དྲ་བ་འདི་ཨ་ནི་གཙོ་བོ་སྡེ་ཚན་ཁག་10་འདྲ་བོ་དེ་འདྲ་འདྲ་བོ་ཆགས་བསྡད་རེད། བོད་ཀྱི་རང་བྱུང་ཁོར་ཡུག་སྐོར་ལ་ཡིན་ན་རེད། ཨ་ནི་རྒྱལ་སྤྱིའི་གི་ཁོར་ཡུག་ཨ་ནི་རི་སྐྱེས་སྲོག་ཆགས། ཨ་ནི་རང་བྱུང་ཐོན་ཁུངས། ཨ་ནི་བཀའ་སློབ་དང་ཆེད་རྩོམ། ཁོར་ཡུག་དང་འབྲེལ་བའི་བཀའ་སློབ་ཆེད་རྩོམ། ཨ་ནི་ཁོར་ཡུག་དང་འབྲེལ་བའི་གསར་འགྱུར། ཨ་ནི་ཁོར་ཡུག་གི་ཁྲིམས་དང་ཤེས་བྱ། ཨ་ནི་སྐྱེ་ཁམས་སྤྱིའི་ཤེས་བྱ་བཅས། ཨ་ནི་གནམ་གཤིས་འགྱུར་ལྡོག་ཨ་ནི་ཁོར་ཡུག་དང་འབྲེལ་བ་ཡོད་པའི་ཨ་ནི་དེབ་དང་ཡིག་ཆ་མང་པོ་ཅིག་ཨ་ནི་ང་ཚོ་ཚུར་བསྡུ་རུབ་བྱས་ནས་ད་ལྟ་དྲ་རྒྱ་ཐོག་ལ་ཡོད་རེད། ཡང་སངས་རྒྱས་ལགས་ཀྱིས་བརྗོད་ན། བོད་ནང་གི་ཁོར་ཡུག་ཉི་མ་རེ་རེ་ནས་ཛ་དྲག་ཏུ་འགྱུར་བཞིན་པ་ལྟར་དུ། བོད་ཀྱི་ས་ཆ་གང་ས་གི་ཁོར་ཡུག་གནད་དོན་དང་གནས་ཚུལ་མང་པོ་ཞིག་དྲ་ལམ་དུ་ཁྱབ་བཞིན་ཡོད་ཀྱང་། ཁོ་ཚོའི་དམིགས་ཡུལ་གཙོ་བོ་ཡིན་ན། ད་དྲ་ཚིགས་འདི་བརྒྱུད་དེ་བོད་ཀྱི་ཁོར་ཡུག་ལ་ཉམས་ཞིབ་བྱེད་མཁན་གྱི་གཞུང་དང་སྒེར་ཚོགས་པ་སུ་ཡིན་ན་ཡང་ཉམས་ཞིབ་ཀྱི་ཡིག་ཆ་མང་པོ་ཞིག་མཁོ་འདོན་གནང་ཐུབ་པ་ལ་དམིགས་ཡུལ་འཛིན་རྒྱུ་ཡིན་པ་རེད། དྲ་རྒྱ་དེ་ཕྱི་ལོ་2008ནས་གསར་བཟོ་བྱས་རེད། ཨ་ནི་དེའི་སྐབས་ལ་ཨ་ནི་དྲ་རྒྱས་པོ་དེ་འདྲ་ཡོད་མ་རེད། ད་ཉེ་བའི་ཆར་ལ་ཨ་ནི་དྲ་རྒྱ་དེ་ཚོ་ཡར་རྒྱས་བཏང་ནས་ད་གང་ལ་གང་འཚམ་གྱི་ཆ་ཚང་འདྲ་བོ་ཅིག་ཆགས་ཡོད་རེད། ཨ་ནི་དྲ་རྒྱ་དེ་བཟོ་དགོས་ཡ་གི་དམིགས་ཡུལ་འདྲ་བོ་དེ་ག་རེ་ཟེར་ན། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་སྐྱེ་ཁམས་ཁོར་ཡུག་གི་ཨ་ནི་ཤེས་བྱ་གོ་རྟོགས་གོང་མཐོར་གཏོང་ཡ་དང་། ཨ་ནི་གཉིས་ནས་ཨ་ནི་དྲ་རྒྱ་དེ་མ་འོངས་པ་ཨ་ནི་བོད་པ་ཡིན་ན་རེད། ཨ་ནི་མི་རིགས་གཞན་པ་དེ་ཚོ་ཡིན་ན་རེད། མ་འོངས་པ་མི་རབས་དེ་ཚོ་གིས་ཨ་ནི་བོད་པ་གི་ཁོར་ཡུག་སྐོར་ལ་ཨ་ནི་ཉམས་ཞིབ་བྱེད་ས་གི་ཨ་ནི་ཡིག་ཚགས་འདྲ་བོ་ཅིག་ཆགས་ཡ་གི་ཨ་ནི་ང་ཚོ་དེ་འདྲའི་རེ་བ་བྱེད་ཀྱི་ཡོད། ལྷ་སྤྱི་ཚོགས་ཞབས་ཞུ་ཚོགས་པ་གི་ཁོར་ཡུག་སྐོར་གྱི་དྲ་ཚིགས་འདི་ཅུང་ཞིབ་ཚགས་རེད་ལ། ཡང་བོད་ཀྱི་ཁོར་ཡུག་ཏུ་འཚོ་བའི་རི་དྭགས་དང་འདབ་ཆགས་རྩ་སྟོང་གི་སྐོར་ནས་ཀྱང་དྲ་ཚིགས་འདིའི་ནང་དུ་ཡིག་ཆ་མང་པོ་ཅིག་མཐོང་རྒྱུ་ཡོད་གི། དེ་ནས་ཡང་གཟའ་འཁོར་འདིའི་ནང་གི་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ད་འདས་པའི་གཟའ་འཁོར་ཁ་ཤས་ཀྱི་ནང་དུ་ALS ཟེར་བ་གི་ནད་རིགས་དེ་བཅོས་ཐབས་ཞིབ་འཇུག་ལས་དོན་ལ་མ་དངུལ་ཞལ་འདེབས་སློང་བའི་དྲ་ལམ་གྱི་བརྙན་པར་མང་པོ་ཅིག་ད་འཛམ་གླིང་གི་ས་ཕྱོགས་གང་ས་ལ་ཁྱབ་ཡོད་པ་ལྟར་དུ། འཛམ་གླིང་གི་མི་སྣ་འདྲ་མིན་ཅིག་དྲ་ལམ་བརྙན་པར་བརྒྱུད་དེ་ཞལ་འདེབས་སློང་བའི་ལས་འགུལ་འདིའི་ཁྲོད་དུ་མཉམ་ཞུགས་བྱས་ཡོད་པ་ལྟར། རང་རེའི་བོད་མི་ཚོ་ཡིན་ན་ཡང་མཉམ་ཞུགས་བྱས་ཡོད་པ་ལས། བརྙན་པར་ཁག་ཅིག་ལ་ང་ཚོས་མཉམ་དུ་ལྟ། Take this challenge to the next level and challenge Kelsang GGT, Tamding Tsering and Thakpa Gyatso la. There's the ice. And here we go. ཨ་ནི་གུས་པ་འདྲ་པོ་འདྲ་ཡིན་ན་ཅིག་མདང་དགོང་ཨ་ནི་ང་ཚོ་ས་གནས་འདི་ལ་བཞུགས་ཡོད་པའི་ཨ་ན་ཚེ་བརྟན་གྱིས་མིང་བཏོན་གནང་སོང་། ཨ་ནི་འདི་ཅིག་མིང་བཏོན་འདི་ལ་ཐུགས་རྗེ་ཆེ་ཟེར་རྒྱུ་དང་། ཨ་ནི་ཞལ་འདེབས་ཅིག་རྒྱབ་ནས་བཅུག་སོང་ཟེར་ཡ་ཡིན། དེ་དང་གཅིག་ཨ་ནི་གུས་པ་ཡིན་ན་ད་ཅིག་མི་གསུམ་གྱིས་མིང་བཏོན་ནས་བྲིས་སོང་། ཨ་ནི་ཁྱེད་རྣམ་པ་ཚོ་དྲ་ཐོག་ཏུ་ཞུགས་ཡོད་ན་ཨ་ནི་ཞལ་འདེབས་གནང་རོགས་གྱིས། ཨོ་མ། བཀྲ་ཤིས་བདེ་ལེགས། ང་ཟི་ལིང་གཏོང་བ་ཡིན། ཨ་ནི་ང་དེ་ཁྱབ་རྒྱུག་འགྲན་རྩོད་ནང་ལ་ཞུགས་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། དེང་སང་འཛམ་བུ་གླིང་ནང་ན་ཚ་ཚབས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ALS ཟེར་ན་ཚ་ཅིག་ཡིན་ནའི་ན་ཚ་འདིའི་ཁྲོད་ལ་མི་མང་པོ་ཅིག་གིས་ཤེས་རྟོགས་ཉུང་ཉུང་ཞེ་པོ་ཅིག་ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཤེས་རྟོགས་ཉུང་ཉུང་རེད། དེ་ལྟར་ན་ཚ་འདི་ལ་ཤེས་རྟོགས་ཡོང་ཡག་གི་ཆེད་དུ་ཨ་ནི་མི་ཚང་མ་གིས་སོ་སོའི་གི་སྒོ་ཁ་ལ་ཡ་ཁྱབ་རྒྱུག་ཤོད་བྱས་འདུག་སེ་དྲིལ་བསྒྲགས་བཏང་གི་ཡོད་རེད། Hello, my name is Doka, and I'm taking the Ice Bucket Challenge for Pete Frates and all the people who are suffering from ALS disease. You guys have 24 hours to accept this challenge. Okay, it's already so cold. Oh my God. ད་དྲ་ལམ་གྱི་ཞལ་འདེབས་ལས་འགུལ་འདི་བརྒྱུད་དེ་ད་ད་ལོ་ཡིན་ན་ཚོགས་པ་འདི་ལ་རག་པའི་མ་དངུལ་དེ་སྔ་ལོ་ལས་མང་བ་ཡོད་འདུག་ལ། ཐེངས་འདིའི་དྲ་ལམ་གྱི་ལས་འགུལ་འདི་ཡིན་ན་དྲ་ལམ་གྱི་ལས་འགུལ་དར་སྲོལ་ཆེ་ཤོས་ལྟ་བུ་གྱུར་ཡོད་པ་མ་ཟད། འདི་ནི་དྲ་ལམ་བེད་སྤྱོད་ཀྱིས་འཛམ་གླིང་གི་བདེ་སྡུག་ལ་དོ་ཁུར་མཉམ་ལེན་བྱེད་སྟངས་ཤིག་ཡིན་པ་ཡང་དྲ་ལམ་དབྱེ་ཞིབ་པ་ཚོས་བརྗོད་འདུག་ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།